11 किलो हुआ है। རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། འདི་ག་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེ་དང་འབྲེལ་བྱས་ནས་འདི་ག་གསར་འགོད་པ་ད་ལྟའི་ཆ་ལ་ཡ་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་ནང་གི་འཕགས་བོད་གཉིས་ཀྱི་ས་མཚམས་དང་ཉེ་འཁྲིས་སུ་ཆགས་བསྡད་པའི་ཝེ་ཕུ་ར་ཏུན་ཏྲ་ཞེས་པའི་ས་ཆ་དེ་ལ་འདུག་བྱས་ནས་སླེབས་བསྡད་ཡོད། ས་ཆ་འདི་ལྟ་བུ་ཆ་མཚོན་པ་ན་ནི་ཅིག་མི་རིགས་མ་འདྲ་བ་གསུམ་མཉམ་སྡོད་བྱེད་སའི་གི་ས་ཆ་ཞིག་ཆགས་བསྡད་ཀྱི་འདུག་དེ་ལ་ཡ་ཚོང་ས་རྒྱ་གར་ཁམས་པ་ལབ་ཡ་ཅིག་དང་ད་ནང་བཞིན་ཚོང་ས་རོང་པ་ལབ་ཡ་ཅིག་ད་ནང་བཞིན་གྱི་ནོར་གྱི་མི་རིགས་ཅིག་བཅས་འདུག་སེ་མི་རིགས་གསུམ་བསྡད་ཀྱི་འདུག་ཁོང་རྣམ་པ་ཚོའི་གི་ནང་ལོགས་ནས་ཁྱིམ་ཚང་མང་ཤོས་དེ་ཚོང་ས་རོང་པའི་གི་ཁྱིམ་ཚང་དེ་ཆགས་བསྡད་ཀྱི་འདུག་ཁོ་རང་ཚོའི་བཤད་སྲོལ་ལ་ཡ་དེ་ལ་ཡ་ཚོང་ས་རོང་པའི་གི་ཁྱིམ་ཚང་300་མ་ཟིན་ཙམ་ཅིག་ཡོད་པའི་སྐོར་བཤད་གནང་གི་འདུག་སོང་ཙང་ད་ད་རིང་གི་ང་ཚོའི་ལས་རིམ་དེ་མང་ཚོགས་ཁྲོད་ལ་ཡ་སོང་བྱས་ནས་མང་ཚོགས་ཀྱི་ཁྲོད་ལ་ཡོད་བསྡད་པའི་ངག་རྒྱུན་ལོ་རྒྱུས་དེ་གའི་དེ་མཁོ་སྒྲུབ་བྱེད་པའི་སྒོ་ནས་ལས་རིམ་དེ་ཕྱོགས་སྒྲིག་ཞུ་གི་ཡིན། आप लोग अभी जो भाषा बोल रहा है ना, आप लोग बोल रहा था ना, वो सोंगसा रोंगपा का बात कैसा है? वही तो। थोड़ा फर्क है ना। हाँ। ཙི་ཙི་འདྲེས་ནོ་ལབ། हाँ, 30, 30। ཙི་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 འདྲེས་ནག་མོ་ཀ་ཅི་ཀ་ན་ཝའི་ཀ་འདྲེས་ནི་ཀ་ཀ་ཅི་ཀ་ན་ཝའི་ཀ། ལོ་རྒྱ་ཡུ་རྒྱ་རོ། རྒྱ་རོ། རྒྱ་རོ་རྒྱ་རོ། རྒྱ་རོ། ས་སྐྱ་རིན་པོ་ཆེ་ཡིད་བཞིན་ནོར་བུ་དེ། ཅི་ལབ་དགོས་ང་ཧ་གོ་མ་ཅི་ལབ་དགོས། ཧ་གོ་གི་འདུག་ཧ་གོ་གི་འདུག་དྲི་བ་ངས་དྲི་བ་བཏང་གི་ར། कौन सा भाषा में बोलना है हमने? हाँ, अपना भाषा में। तो बहुत अच्छा है। हमारी भाषा, अपनी भाषा। हाँ, अपनी भाषा। बहुत अच्छा भी रहा। हमको थोड़ा समझ में आता है। हमको भी थोड़ा बहुत आ रहा है समझ में। अच्छा, ཧོ་ཁ་ཅན་ནི། ཧ་གོ་གི་འདུག་ཧ་ཧ་བ། ཧོ་ཧ་གོ། ད་ང་ཅི་ལབ་གཏོང་རྒྱུ་མིན་ནི། ཡ་བུ་བུ། ཡ་ཤོ། བུ་བུ་ལོ་ག་ཚོད་རེད། ལོ་95། 95་རེད་ད། པཱ་ལགས་ཀྱི་མིང་ལ་ག་རེ། ང་གི་མིང་། ང་རི་མ་ཇིད་སིང་། ཇིད་སིང་། ལོ་ག་ཚོད་རེད། ལོ་95། 95། 95། པཱ་ལགས་ན་ད་ལྟ་དེ་ཚོང་ས་རོང་པ་དེ་ལ་བསྡད་ཀྱི་འདུག་ཨ། དུང་དྲ་ལ་བསྡད་ཀྱི་འདུག་ཨ། སྔོན་མ་ག་པར་བསྡད་ཀྱི། ཚོང་ས་རོང་པ་ད་རུང་ཛོ་རུ་ཏོ་པི་དུ་ཉ་བ་དེ། ཚོང་ས་ད་ཡི་རུ་བོ་གོ་ནི་ལོ། ལོ་ལོ་ཕྱའོ། ཨ་ཡིན་ན་དམག་མི་སུ་སྟོབས་འདུག་སྟོབས་འདུག་ལ། སྦ་གོ་རི་ལ་བསྡད་ཡོད་ར་སྔོན་མ། ད་སྦ་གོ་ཡོད་ད་ཏུམ་ཇ་ཡོད་དུ་སུམ། སྔོན་མ་ཚོང་ས་རོང་པ་གི་སྦ་གོ་རི་ལ་མི་ག་ཚོད་ཡོད། སྦ་གོ་རི་ལ་རོང་པ་ད་ཚོང་ས་ཚང་མ་མང་མོ་ད་ཅོ་བོག་ནོ་ཡུལ་གཅིག་ནས་བསྡད་སོང་། ཡུལ་གཅིག་ན་ཁྱིམ་ཚང་ག་ཚོད། ད་ལྟ་འདི་ཨ་ལ་མེ་སོ་ང་ལ་ཨ་གི་མ་ན་ཨ་ལ། མིང་ལ་མེ་མ་པར་ཟེར་ཡ། མེ་མ་པར། ཨོ། རོང་མ་ལ། མེ་ལོ་ག་ཚོད། ལོ་93། མེ་མེ་བོད་ལ་ཚོང་རྒྱག་ག་འགྲོ་མྱོང་ཡོད། འགྲོ་མྱོང་། ཐེངས་མ་ག་ཚོད་འགྲོ། ཡོད་མ་གཉིས་གསུམ་བོ་འགྲོ། བོད་གཤམ་ལ་བམ་ཐང་མོ། ཨ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལ་ང་ཚོ་རྡ་རམ་ས་ལ། རྡ་རམ་ས་ལ་ན། ཨ་ལ་བསྡད་ཞུ་དགོས། ང་འདི་ཡོད་ང་ཚོ་ལུང་མ་འདི་རེད། ཨ་ལ་ཚོང་ས་རོང་པ། ཚོང་ས་རོང་པ། བཙུན་མ་བསྟན་འཛིན་ཚེ་འཕེལ་ལགས་ནི་ཆུང་དུས་ས་གནས་ཀྱི་སློབ་གྲྭར་འགྲིམས། རིམ་བཞིན་གོང་ས་མཆོག་གི་སྐུ་མདུན་ནས་རབ་བྱུང་གི་སྡོམ་པ་བཞེས་ནས་བཞུགས་སྒར་དུ་རྟེན་གཞིར་བྱས་པའི་དགའ་ལྡན་ཆོས་གླིང་དུ་ལོ་ཤས་རིང་སློབ་གཉེར་གནང་མྱོང་མཁན་ཞིག་ཡིན་པ་རེད། ང་ཚོ་ལུང་མ་ལ་ཚོང་ས་རོང་མ་ལ་ཡི་རེད། ད་ཚོང་ས་རོང་མ་ཟེར་ནས་ང་ཚོ་འདི་ད་ནི་ལུང་མ་ཁོ་རང་འདི་འདུག་ཨ། ད་ནི་འདི་བོད་ཀྱི་ས་འདི་ཚོང་ས་ལ་ཡི་རེད། སྔོན་མ་བོད་ནས་ཚོང་ཡོང་ལོ་ད་ཕ་གིར་ཚོང་བརྒྱབ། ཨ་ནི་ང་ཚོ་འདི་ལུང་མ་ཁོ་རང་ཚོང་ས་ལ་ཡིན། ད་ང་ཚོ་ཚོང་ས་རོང་མ་ལ་ཡིན་ང་ཚོ། སྔོན་མ་སྔོན་མ་ང་ཚོ་ཡུལ་གཉིས་དེ་ད་བོད་ཀྱི་ས་མཚམས་ལ་ཡོད་རེད་ད་ན། འདི་ད་ན་འདི་གནས་ལུང་བེ་ལི་འདུག་ཨ། གནས་ལུང་བེ་ལི་ལ་ཡོད། གནས་ལུང་ད་ན་འདི་འདི་ནི་ཡ་དགུང་ངོ་དེ་འདི་འགྲོ་གི་ད། གནས་ལུང་ངས་བོད་འགྲོ་ས་ཡོད་རེད། འདི་མཐོ་གླིང་ཁེལ་གི་ས། མཐོ་གླིང་། ཨ་ལ་མཚན་ལ། ང་བསྟན་འཛིན་ཚེ་འཕེལ་ཟེར། ཨ་ལེ་ཨ་ལ་ད་ལ་ང་ཚོ་དེ་འདྲ་དེ་ལེན་དུ་སྐབས་སུ་ད་ཅིག་ནམ་ས་ཆེ་དེ་ངས་ཨ་ལ་མ་གཏོགས་མཇལ་མི་འདུག་ང་ཚོ་ཨ་ནི་ལུང་པ་ན་ཨ་ནི་10་ཡོད་རེད་ང་ཚོ། ཨ་ལེ། ང་ས་སྐྱ་ལ་རེད། ད་ལྡེ་ར་ལྡུན་ཡོད་རེད། ཨ་ནི་ང་ཚོ་དགེ་ལུགས་ཡོད་ངེས་མ། ཨ་ལེ། मेरा नाम जसपाल सिंह रावत। मैं ग्राम बगोरी के निवासी हूँ और हमारे बुजुर्ग लोगों का कहना है, पहले हम लोगों का एक गांव भी थे 62 से पहले, ग्राम नेलंग और ग्राम देहरादून। तो 62 में जब चाइना अटैक किया, हम लोग माइग्रेट होके पहले नीचे आ गए थे डुंडा के लिए, बगोरी डुंडा के लिए। फिर उसके बाद चाइना ने अटैक किया, फिर समर में हम लोग जब ऊपर जाने के लिए तैयार हुए थे, तो बगोरी में हम लोगों को जिला प्रशासन ने हमको रोक दिया। ད་སྔོན་མ་སྔོན་མ་ང་ཚོ་ཚོང་ས་རང་མོ་འདི་ཚོ་ད་སོ་སོ་སྐད་ཡོད་ར། ཨ་ནི་སོ་སོ་སྐད་རྒྱག་ཡ་དང་ཨ་ནི་སོ་སོ་ལུང་པ་ཡི་ལུང་སྲོལ་ཚང་མ། ད་དེང་སང་ད་ང་ཚོ་ད་སྔོན་མ་ད་ང་ཚོ་བོད་ཉལ་ལ་འདི་བདེ་བ་ཡོད་རེད། ཨ་ནི་བོད་ཉལ་ལ་ང་ཚོ་ཚོང་ཡར་ལ་མར་ད་བོད་ད་འདི་རྒྱ་མི་འདི་ཡོག་ལ་བྱུང་ནས་འདི་པུ་ར་སོ་ནམ་བཀག་ར་ད། ཨ་ནི་སོ་ནམ་བཀག་ནས་ང་ཚོ་ཡུལ་གཉིས་འདི་བེད་ཕ་གི་ནས་སོ་ནམ་ད་དཔེ་ཐག་ཉེ་བ་ར། ད་ཡུལ་འདི་འདུག་ཟེར་ན་ག་ཟེར་ཉེན་ཁ་འདུག་ཟེར་ན་ང་ཚོ་མར་སྤོ་སྤོ་ད་ཧོ་60་62་ལ་འོང་། ཨ་ནི་མར་ལ་སྤོ་ནས་ད་ང་ཚོ་དབྱར་ས་ཅིག་ཡོད་རེད། ང་ཚོ་ད་ནི་ཧར་སིལ་ཟེར་ས་ལ། འདི་ལ་ང་ཚོ་བོ་གོ་རི་ཡུལ་འདུག་འདི་ལ་ང་ཚོ་ད་ནི་ཡུལ་ཚང་མ་འདི་ལ་བཞག་ད། ཕ་གིན་མར་སྤོ་ནས་ཡུལ་གསུམ་ནས་སྔོན་མ་བོ་གོ་རི་གཅིག་ཡོད་ར། ཡུལ་གཉིས་སྒང་ལ་ཡོད། ད་ལྟ་ས་མཚམས་ཀྱི་ཚུར་ཕྱོགས་ལ་གཉའ་ནང་དང་རྒྱལ་རོང་ཡོད་རོ། རྒྱ་གར་གྱི། བོད་ནང་གི་ས་ཆ་འདི་དང་ཤོས་ག་རེ་འཁེལ་ཡོད་ན། ང་ཚོ་ད་ནི་འདི་སྤོ་ལོ་བསམ་གཏན་བར་ང་ཚོ་ལོག་འགྲོ་གི་རེད། སྤོ་ལོ་བསམ་གཏན་ལ་ཡོད་དོ། འདི་ནི་ཕར་དེ་ནི་བོད་འཁེལ་ཡོད། བོད་ས་ན་འདི་མཐོ་གླིང་འཁེལ་ཡོད། ཨ་ནི་མཐོ་གླིང་། མཐོ་གླིང་། པཱ་ལགས་ཁྱེད་ཚོ་གི་འཚོ་བ་སྐྱེལ་ཡ་ཅིག་ཡོད་རེད་བ། གཙོ་བོ་དེ་ག་རེ་རེད། ལ་ཁ་བལ་ཉ་བལ་ལི་ག་མ་མིན་ལ་ཁ་མེད་ལ། བལ་སུ་འགྲམ་ནས་རག་གི་རེད། བལ་ཉ་རེ་ར་ལུག་ཉ་རེ་ཉ་རེ་ར་ལུག་གོ། ལས་ཀ་མང་ཆེ་ང་ཚོ་བལ་ལས་ཀ་བྱེད། ང་ཚོ་འདི་སྔོན་མ་ང་ཚོ་ལུག་ཡོད་རེད། རྟ་ཡོད་རེད། དེ་ནས་བ་ཕྱུགས་ཡོད་རེད། མཛོ་མོ་འདུག་སྔོན་མ་མཛོ་མོ་དང་འདི་ཚང་མ་ཡོད་རེད། གཡག་དེ་ཡོད་རེད་སྔོན་མ། ད་ཚང་མ་དེང་སང་ད་མི་མང་ཆེ་ད་ཡོད་མ་ད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་ནང་བཞིན། ད་ལྟ་དེ་ལ་ཡོད་བསྡད་པའི་གི་ཚོང་ས་རོང་པའི་གི་ཁྱིམ་ཚང་དེ་གའི་དེ་ཆ་མཚོན་པ་ཡིན་ན། དེ་སྔ་བོད་ལ་དུས་འགྱུར་མ་བྱུང་གོང་ལ་ཡ་ཁོང་རྣམ་པ་ཚོ་བོད་མཐོ་གླིང་གི་ས་མཚམས་དང་ཉེ་འཁྲིས་སུ་ཆགས་བསྡད་པའི་གི་ནེ་ལོང་ལབ་ཡ་ཅིག་དང་ད་ག་ནང་བཞིན་རྒྱལ་གདོང་ལབ་ཡ་ས་ཆ་དེ་ལ་ཡ་གནས་བཞུགས་གནང་བྱས་ནས་བོད་དང་མཉམ་དུ་ལ་ཡ་ཚོང་འབྲེལ་བྱས་གནང་གི་འདུག་ཕྱིས་སུ་1962་ལོ་ལ་ཡ་རྒྱ་དཀར་ནག་གཉིས་བར་ལ་ཡ་དམག་འཁྲུག་བྱུང་ཟིན་པའི་གི་རྗེས་སུ་ཁོང་རྣམ་པ་ཚོ་ད་ལྟ་ཧར་སིལ་ལབ་ཡ་གི་ས་ཆ་ཅིག་ལ་ཡ་གནས་སྤོས་བྱས་བྱས་ནས། ཧར་སིལ་ལབ་ཡ་ས་ཆ་དེ་ཁོ་རང་ཚོའི་གི་དབྱར་ས་འདུག་སེ་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཁོང་ཚོ་དེ་ལ་ཡོད་སའི་གི་ས་ཆ་དེ་ཁོང་ཚོའི་གི་དགུན་ས་དེ་ཆགས་བསྡད་ཀྱི་འདུག་छोंगसा तो गांव का नाम है। छोंगसा पहले, 62 से पहले जब तिब्बत से व्यापार चलता था, तो वहाँ तिब्बत लोग भी व्यापार के लिए नीचे आते, तो मंडी टाइप का लगता था। छोंगसा, छोंगसा मतलब छोंग लगाने का जगह। वहाँ पर मंडी लगता था, तो वहाँ पर व्यापार चलता था। ऊन देना, बहुत घी वगैरह लाते थे वो लोग, ऊन लाते, हम लोग नमक, अनाज वगैरह उनको देते थे। तो वहाँ पर ऐसा ऐसा व्यापार चलता रहता था। བོད་པ་དེ་ཚོ་གི་ཁ་ས་བྱང་ཐང་ན་འདི་བོད་ནས་འདི་ཁྱེར་ཡོད་ས། ཚྭ་དང་འདི་ཁ་ས་འདི་བལ་འདི་བྱང་བལ་ཡོད་ར། བྱང་བལ་དང་ཚྭ་དང་ག་རེ་ག་རེ་ཁོ་གི་ཁྱེར་ཡོད་ས། ང་ཚོ་ཨམ་དེ་ལ་ཡོད་དོ། ཨ་ནི་ང་ཚོ་འདི་ནས་ཕར་ཁོ་ཚོ་ལ་འདི་འབྲུ་སྟེར་གི་ཡོད་ས། འདི་རྒྱ་གར་ནས་འབྲུ་ཁྱེར་ནས། ཕར་ལ་ཡིན་ན་ཁོ་ཡང་ ལྕང་ལོ་ཞིག་བལ། ཨ་ལས་བལ་ཁྱེར་ནས་ཡོང་གི་རེད། ཨོ། མེ་མེ་ག་རེ་ཁྱེར་འགྲོ་གི། འདི་ནས་བལ་ཁུར་ནང་འདི་ནས་བལ་འབྲུ་འདྲ་རེ་ཁུར་ཡོང་། འདི་ནས་འབྲུ་དང་། ཨོ་འབྲུ་རེ་ཅིག་དངུལ་རྒྱབ་པ་བྱེད་པའི་དངུལ་རེ། ཨེ་ཁུར་ན་ནང་། ཨ་ལས། ཚོང་ཡར་ལ་བྱང་ལ་འགྲོ་ཡོང་ངས་བོད་ལ་འགྲོ་ཡོང་ཚོང་ས། ཚོང་ས་ཚང་མ་ངའི་སྦོ་ཀོ་ར་བ་ལ་མི་ཁ་ཁ་དགའ་པོ་དགའ་པོ་རྒྱག་ཚོང་རྒྱག་ས་ཕ་ལ་བོད་ལ། ད་འོ་ནི་བན་ཐང་སོང་ཅིག་པ་ལ། ཡ་ཡིན་ནོ་གཡག་པ་ནོ་ག་ལང་མ་བི་ཅི་གི་ཡོང་ནོ་བྱང་ལུང་འོང་ཡ་ཅི་གི་ལས་ན་རའོ། གཡག་གི་ནོ་ག་ལང་མང་པོ་མ་དེ་ཙམ་དེ་བོ་ཊར་ཨིག་ལ་བན་ནོ་རྒྱག་མ། པ་ལ་ཚོང་རྒྱག་ག་བ་ཚུགས་པ་འགྲོ་མྱོང་ཡོད། ཚོང་ཚོ་ཡར་འགྲོ་ཡང་ལེ་དེ་ནི་བྱང་ལང་འགྲོ་ཡང་ས་རང་ཀབ་རང་པ་ལ་འགྲོ། བྱང་ཐང་ཚུགས་པ་འགྲོ་ཡིན་པས། བྱང་ཐང་ཚུགས་པ་ཚོང་རྒྱག་འགྲོ་ར། ངས་འགྲོ་ཡང་ང་། མཚོ་གླིང་བར་འགྲོ་མྱོང་མེད། འགྲོ་མེད་ང་ཆུ་ནང་ང་འགྲོ་གི་ང་ལ་ཤེས་མེད་ཡང་ང་། ཆུང་ཆུང་སྐབས་འགྲོ་ཡིན་པས། ང་ཆུང་ཆུང་བ་དེ་བྱང་ལོག་པ་ལེའོ་ཨེ་ན་ཅི་ཅི་ལེའོ་རའོ་གཡག་ལེའོ། འོང་དེ་ནས་མར་ཁོ་རང་ཚོང་རྒྱག་ཡ་ང་ཆུ་ནང་ཐོབ་དེ་ང་རྗེ་གོ་ཧལ་མེད་ན་ང་ལ། རེད་རེད་རེད། ཁ་མི་ཁ་དགའ་པོ་ངོ་ལ་རྒྱག་ཡ་རེ་བྱང་ལ་འགྲོ་ཡང་ཚོང་རྒྱག་ས་རང་ཀ་པ་ཕ་ལ་ཚོང་རྒྱག་བའི་བོད་ཀྱི་ལུང་པ་ཡར་འགྲོ། གཤམ་ལ་བོ་ཊར་བན་ག་ཡོད་བན་ནོ་མ་བི་ཡོད་ཡོད། མི་དེ་ནས་བོད་ལ་ཚོང་འགྲོ་གི་རེད་བ། ལམ་ཁ་ལ་ཉི་མ་ག་ཚོད་འགོར་གི་རེད། ཉི་མ་ཟླ་གསུམ་གསུམ་འགོར་ཏེ། ཟླ་བ་གསུམ། ཟླ་བ་གསུམ་གསུམ་འགོར་ད། ཟླ་བ་གསུམ་འགོར་གི་རེད། पहले पहले ज़माने में जब བོད་བྱང་ཐང་དང་མཉམ་དུ་ཚོང་བཏང་གི་མ་རེད། ཚོང་བཏང་བའི་སྐབས་སུ་དེ་ནི་ཁྲལ་སྤྲད་འོང་མ་རེད། འདི་ག་ཁྲལ་འདི་སྤྲད་ཀྱི་མ་རེད། འདི་ག་སྤྲད་ཀྱི་མ་རེད། ལམ་ཡིག तो वो आदमी जाता है ना, वहाँ ऊपर रेलवे लोग, तो परमानेंट पास लोग हैं, निमन चेक पोस्ट वाले पकड़ ले, कहाँ जा रहे, कौन जंगल में तुम जा रहे, ऐसा जा रहे। लोग रेलवे समझता है, नी समझता है, छी समझता है, ता समझता है, यार है, जंगल रहेगा। तो पास। पास ना क्या हो रहा? हाँ, पास जा। रेलवे होता, मेरी जंक्शन में लोग रहता, तो कहाँ जा रहे थे तुम? तब शाम फिर गया, मैं घर जा रहा, अच्छा जाओ। पास का है, पास कुछ संभाल के रखना है, तो आएगा, जाएगा, पास पल्ला रखना है। ཁོང་ཚོ་དེ་གའི་དེ་སྔོན་མ་བོད་ཀྱི་ས་ཆ་དང་ཉེ་འགྲམ་སུ་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་རང་ཚོའི་བོད་པའི་གི་ཞལ་ལག་མཆོད་ཡ་རེད། ད་ནང་བཞིན་བཀའ་མོལ་གནང་ཡ་རེད། ད་ཅིག་བོད་པའི་གི་ཡོ་བྱད་རེད། དེ་འདྲའི་དང་འབྲེལ་བྱས་ནས་རིག་གཞུང་མང་པོ་ཅིག་འདུག་བྱས་ནས་ཤུགས་རྐྱེན་ཤུགས་ཆེན་པོ་སླེབས་བསྡད་པའི་གི་རྣམ་པ་ཅིག་འདུག་དཔེར་ན་ཆ་མཚོན་པ་ན་ཁོ་རང་ཚོའི་གི་འཚོ་ཐབས་གཙོ་བོ་དེ་ད་ལྟའི་ཆ་ལ་ཡ་བལ་འཁྱུ་ཡ་རེད། བལ་འཐག་བྱས་ནས་ཨ་ནི་ཅིག་ཡོ་བྱད་བཟོ་ཡ་རེད། དེ་འདྲའི་གི་ཚོང་ལས་ཅིག་འདུག་བྱས་གཉེར་བསྡད་ཀྱི་འདུག་ཚོང་ལས་དེ་གའི་དེ་གཉེར་ཡ་གི་ཆེད་དུ་ད་ཅིག་ཡོ་བྱད་དེ་གའི་དེ་ཡ་དེ་སྔ་ལོ་བཅུ་ཕྲག་གཉིས་གསུམ་བཞི་ལྔ་གི་གོང་གི་ཡོ་བྱད་དེ་གའི་དེ་ད་དུང་ཡིན་ན་ཡང་མུ་མཐུད་བྱས་ནས་བེད་སྤྱོད་འདུག་བྱས་ནས་ཚོང་ལས་གནང་བསྡད་ཀྱི་འདུག་ཚོང་ས་རོང་པ་གི་སྐད། སྐད་དངོས་གནས་རེད། བོད་སྐད་རེད། བོད་སྐད་རེད། ད་དེ་གདངས་དེ་ད་ལྟ་ང་ཚོ་བོད་སྐད་གདངས་གི་འདུག་འདི་ང་ཚོ་ཁོ་ཚོ་མི་དེ་གོ་གི་མི་འདུག་ག་ཅི་ད་ལྟ་ང་ཚོ་འདི་གདངས་དེ་ལོགས་ཀ་འདུག་ང་ཚོ་གདངས་ཡང་ལོགས་ཀ་ཡོད། ང་ཚོ་ཚ་ལ་ཚ། ཤིང་ལ་ཤིང་། ཆུ་ལ་ཆུ། ཚང་མ་འདི་གཅིག་པ་རེད། ད་བོད་པ་མཉམ་ག་རེ་བྱ་བྱས་ན་ཚང་མ་གཅིག་པ་རེད། ང་ཚོ་འདི་བོད་ཇ་ལབ་ཀྱི་འདུག་ང་ཚོ་ཚ་ཇ་ལབ་ཀྱི་འདུག་ཚ་ཇ་ལབ་ཀྱི་རེད། མངར་ཇ་ལབ་ཀྱི་རེད། ཇ་མངར་མོ་མངར་ཇ་ལབ་ཀྱི་ང་ཚོ། चाचा तो हम लोगों को पहले बुजुर्ग लोग पहले से पीता, अभी भी पीता है हमारे पीढ़ी लोग चाचा। चाचा, ये चाचा जो है ना, इसमें घी, दूध, नमक और ये चीज़ मिला हुआ रहता है। इसमें, इसको पीने से नुकसान नहीं होता है। और दूसरा में जब आदमी थकावट लगता है, वो थकावट दूर करने के लिए भी है, प्यास बुझाने के लिए भी है। इसको पीने से प्यास भी बुझ जाता है आदमी। पहले टाइम तो दोंगमो में करते हैं ना? हाँ, पहले तो दोंगमो में लगाता था ना। अब तो दोंगमो का लोग बंद ही हो गया। अब लोग वैसे नया पीढ़ी जो है बहुत कम पीता है। ཤིང་གི་སྡོང་མོ་ཇ་བཟོས་དང་ད་འདི་ད་ར་འདི་དོ་ང་ཚོ་འདི་ད་ར་དཀྲོག་ན། ད་འདི་ད་ར་ལོག་ས་ཚང་མ་ཤིང་གི་ངེ་མ། ཟོམ། ཟོམ་ལ་ཡི་ད་ང་ཚོ་ཟོམ་ལ་ཡི། ཟོམ། ཨ་ནི་འདི་རྟ་སྒང་ལ་སྐྱེ་འདི་སྒ། སྒ་དང་ཐུལ་ལྡན་དང་། ཚང་མ་ཡོད། ད་དེང་སང་ཅི་ཡོད་ཨ་ནི་འདི་ལོག་ལོག་འགྲོ་ཨ། ལོག་སྒང་ལ་འདི་ང་ཚོ་ལོ་ཀལ་ལ་གི། འདི་ཀལ་ནི་འདུག་ཅན་ད་ལོ་ཀལ། ལོ་ཀལ། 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 ལོ་ཀལ་ལ་གི་ད། ང་ཚོ་ལོ་ཀལ་ལ་གི། ད་དེང་སང་ལོ་ཀལ་ཡོད་མ་རེད། སྔས་མ་ལོ་ཀལ་དཔེ་མང་པོ་ཡོད་ང་ཚོ་ལ། ནང་ལ་དཔེ་ང་ཚོ་པར་ལོ་ཀལ་འདི་དཔེ་མཐུག་གི་རེད། ད་དེ་ཏེ་སི་རེད་སོང་ན་ལམ་སང་མཐུག་གི་རེད། དེ་དེ་ན་དེ་ལོག་དེ་ལོག་སྒང་ལ་བཀལ་དེ་ཁྱེར། སྔས་མ་ག་རི་ཡོད་མ་ར། དེ་ཚང་མ་ལོག་སྒང་ལ་ཁྱེར་གི་ས། ད་ལྟ་དེ་ལ་ཚོང་ས་རོང་པ་གྲོང་པ་ག་ཚོད་ཟེར། གྲོང་པ་ད་ཧ་ལམ་གྲོང་པ་ག་ཚོད་ཡིན། 300་ནི་250་ཡིན་འདི་མ་རེད། 300་ཙམ་མ་རེད། ད་ནི་འདི་རྒྱ་གར་ཁམས་པ་ཡར་འདི་ལ། ཨ་ནི་ཡང་ཁོ་ཚོ་འདི་ཁུ་ནུ་ན་འདི་ང་ཚོ་ཐག་ཐག་ཡར་འདི་ཅི་ཡོད་ད། ཁོ་ཚོ་གནས་ཀྱི་དེ་ཚོ་འདི་ཁོ་ཚོ་ཐག་ཐག་ན་ང་ཚོ་དེ་ཡོད་རེད་ཁོ་ཚོ། ཐག་ཐག་ཉན་དེ་ཚོ་གནས་ཀྱི་རེད། གནས་ཀྱི་མ་རེད་ད་ཁོ་ཚོ་ཕ་གི་ཁུ་ནུ་ནས་སླེབས་རེད་ར། དཔེ་ཆ་དེ་ཁོ་འདི་ཕ་ཅག་དོ། ཁོ་ཚོ་ཕ་གི་ལ་ནི་འདི་ཡོད་རེད། ས་དུ་གོམ་མ་ཅིག་གསར་པ་ཅིག་རེད་མེད་ཡོད་དོ། ཡོད་ཡོད། ཨོ་དོ། ཚོང་ས་རོང་པའི་ས་ཚིགས་དེ་བོད་དང་ས་ཐག་ཉེ་བ་དང་ཚོང་འབྲེལ་ཆེ་བའི་རྒྱུ་མཚན་ལ་བརྟེན་ནས། བོད་མིའི་རིག་གནས་མང་དག་ཅིག་ཤན་ཤུགས་ཆེན་པོ་བྱུང་ཡོད་པ་བཞིན། ཇིད་སིང་ལགས་ཀྱིས་ཚོང་ས་རོང་པ་ཚོས་ལོ་འཁོར་མོ་གཅིག་གི་ནང་ལ་ལོ་གསར་དང་དི་ཝཱ་ལི། དེ་བཞིན་ཡུལ་ལྷ་གསོལ་བའི་ཁྲོམ་འདུས་སོགས་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་ངོ་སྤྲོད་དང་སྦྲགས། ལོ་གསར་སྲུང་བརྩི་ཞུ་སྟངས་ཐད་དྲན་གསོ་དེ་ལྟར་གནང་སོང་། ལོ་གསར་ད་ཅི་སྐྱིད་པོ་རེད། ཆང་ཨ་རག་འཐུང་རྒྱུ་ཤ་ཟས་པ་པ་བུ་མོ་ན་མོ་རྡོག་ས་གོན་རྒྱ་ལ་ཧོ་གོན་དེ་ཡང་ཡང་ཨོ་པ་ལེ་ཡིན། གཞས་ཞབས་བྲོ་བཏང་གི་རེད། ཡིན། གཞས་བཏང་གི་ཡོད། ཁྱོད་ཡང་ཡིན། ཡ་གཅིག་བཏང་ད། གཞས་ཤིག་བཏང་། ཁྱེད་ཅི་ཅི་བཏང་ང་ཅི་ངོ་མོ་ཚ་ན། ཤོ་རྒྱག་གི་ཡོད། ཆོ་ཆོ་ལུ་ཆོ་ལུ་རྒྱག་ཤུ་རྒྱག་ཤུ་རྒྱག་ཤེས་ང་། ཆོ་ཆོ་ལུ་ཆོ་ལུ་ཤུ། ཤོ་རྒྱག་དུས་སྐབས་སུ་ཤོ་བཤད་ཡོད་རེད་བ། ཡིན། ཤོ་བཤད་ག་རེ་ཡོད་རེད། ཤོ་ཤོ་ཤོ་རྒྱག་ན་ཆོ་ལུ་ཆུ། པ་ར་ཐོན་ན། པ་ར་པ་པ་ར་དགོས་ན་ད་ར་ད་ར་དགོས་ན་ཨ་ནི་ཨ་ནི་དགོས་ན་ཨ་ནི་དགོས་ན་ཅག་ཅག་ཆོ་ལོ་ནང་ལ་ཨ་པ་ལ། ཆོ་ལོ་ནང་ལ་གསུམ་འདོན་ན། ཨོ་པ་ར་འདོན་ན་ད་ཆོས་ཤོག་ལོ། པ་ར་ཆོས་ཤོག་ད་ལྟ་བརྩི་གི་ཡོད། ད་ཅི་ཆོ་ལོ་འདིར་ཀྱང་ལོ་མེད་ནི་ཆོ་ལོ་ནི། ཆོ་ལོ་ནི་ཧའི་བོར་མ་བོར་མ་ཁྱེར་ཏེ་ཆོ་ལོ། ད་དེང་སང་ག་རེ་བརྩི་གི་འདུག་པ་ཏི་ཆེ་ད་ཁྱེར་ན། ཆོ་ལོ་ཁྱེར་ན་འོ་ཡོད་པ་ཡིན། དོན་དག་མེད་དཔེ་ལས་བྱེད་ས་ལོ་གསར་མ་ན་ཏེ། पहले तो थे काम आंटा सब भूल गया। དང་པོ་དང་ལ་ལོ་གསར་འདབ་ཏིང་ཆེན་པོ་ཅ་ཆ། ནོར་ཟས་འཐུང་ཡ་དགའ་ཞིང་འཁྲུག་པ་མེད་ད་འདུག་ད་ལོ་ངོ་ལོ་གསར་ག་ན་ལོ་གསར་མ་ག་ན། अब ऐसे नहीं मानता जो ལོ་གསར་मानता पहले जैसा कहाँ। पहले कैसा ལོ་གསར་था कि वो ཆང་འཐུང་ཡ། ད་ཌང་ས་ཌང་ས་ད་ཌང་ས་ཌང་ས་ལ་ཀྱ་མི་ཀྱ་རྒྱོབ་ད་ཤོག་ད་ལོ་ལྡན་ཏིང་ཅོག་པ་ལ་ད། ཨོ་ནོ་ལེ་ས་ད་ནི་ཆང་ཀོ་ལོ་ད་ཅིག་ཅིག་ཆང་དེ་ང་ནོ། ལེ་ཆང་པིའོ་ཆང་དུང་ད་ཁོ་ཏེ་ད་ད་ཕེར་བོ་ཁུན་ཨོ་ནོ་ལེ་ད། ཨོ་ནོ་ལེ་ད་ད་ཆང་དེ་དེ་ང་ནི་ཨོ་དུང་སུམ་ཅོ་དེ་ནི་ཁུ་ཆོ་ན། དེ་ཆང་དེ་ཨོ་ནོ་དེ་ར་རོ་དང་ད་དེ་སེ་ཡང་སེ་ཡང་ལ་ཁུན། ཞེས་འཁྲབ་གི། ཨ་ནི་པ་ལ། ད་ད་ལྟ་དེ་ལ་དི་ཝཱ་ལི་བཏང་གི་འདུག་དི་ཝཱ་ལི་ཡ། དི་ཝཱ་ལི་སྔོན་མ་བཏང་གི་ཡོད་རེད། दिवाली जो मानता, दिवाली यही मानता है हम लोग। पहले पहले से मानता है। मानता है, शुरू से मानता है दिवाली। अरे, शेरगेन तो हम लोग बोगोर ला, शेरगेन। मेला मानता है ना वहाँ से। हाँ, ले, मेला। मेला मानता है। हाँ। ཤེར་གན་ལ་ག་རེ་ག་རེ་བྱེད་ཀྱི་རེད། ཅི་ཅི་བྱེད་ཀྱི་རེད། ཤེར་གན་ལ་གི་ཆང་ཨ་རག་འཐུང་ཡ། ལུག་རེ་ཤ་ཟ་ད་ལུག་ཟ་ཡ་ཤ་ཟ་རྒྱབ་ཏེ་རྒྱབ་ཏེ་འཐུང་ཡ་ཤ་ཟ་ད་ཆང་ཤ་ཟ་རེ་ཤ་ཟ་ད་ཆང་འཐུང་བ་ལ་ཆང་ཟ་ད། པུ་ཛ་དེ་ལྷ་པུ་ཛ་དེ་ཏང་ད་ལྷ་པུ་ཛ་པའང་ལྷ། དེ་ཁབ་སུ་ཨོ་བ་ལ་ཨ་དང་ལ་ཁབ་སུ་ཁབ་པེ་ནི་ཁབ། सुआ लगा देगा, यहाँ से सुआ लगा, जी में सुआ लगा, ལྷ་ཆོས་ནས་ལྷ་ཆོས་ངོ་། རྩ་བའི་ཚོང་ས་རོང་པའི་གི་མི་རིགས་འདི་ལྟ་བུ་ཆ་མཚོན་པ་ཡིན་ན། རྒྱ་གར་གྱི་མི་རིགས་ཡིན་པ་གང་ཞིག་ལ་ཡ་ད་ཅིག་ནང་པའི་ཆོས་བྱེད་མཁན་རེད། ད་ནང་བཞིན་ཧིན་དུ་བྱེད་མཁན་རེད། འདུག་སེ་གཉིས་ཆ་འདུག་སེ་བསྟེན་ཡག་གི་ལུགས་སྲོལ་ཅིག་ཆགས་བསྡད་འདུག་ད་ཁག་ད་ཁག་མི་འདུག་ར། ད་ང་ཚོ་ཡང་ལྷ་ཡོད་ར། ཕུག་གི་ལྷ། ད་འོ་དེ་ཁོ་ཚོ་ནི་རྒྱ་གར་འདི་ལྟ་བ་མཁན་ལྟ་བ་རྒྱ་གར་གི། ཨ་ནི་མང་ཆེ་ད་ནང་མ་ནང་ལ་མཆོད་བཤམས་ཡོད་རེད་ཚང་མ། མཆོད་བཤམས་ཡོད་རེད། ད་རྒྱ་གར་འདི་བྱེད་ཀྱི་རེད། རྒྱ་གར་བྱེད་ཀྱི་རེད། ཨ་ནི་ང་ཚོ་བླ་མ་ཕེབས་བླ་མ་ལ་དད་པ་བྱེད་ཀྱི་རེད། ཆོས་ད་བྱེད་ཀྱི་རེད། ད་ང་ཚོ་བླ་མ་ཕེབས་ཀྱི་རེད་པ་དགོན་པ་ལ། ཨ་ནི་ཞབས་བརྟན་བྱེད་ཀྱི་རེད་ཚང་མ། ནང་ལ་སྦྱིན་སྲེག་བཏང་ཡ་དེ་ཚོ་ཞབས་བརྟན་བྱེད་ཡ་དེ་ཚོ་ཚང་མ་སྐད་བཏང་། ད་ང་རང་ཚོའི་བོད་པ་ནང་ལོགས་ལ་བླ་མ་དང་བླ་ཆེན་མང་པོ་ཞིག་ཡོད་རེད་བ། ད་ནང་བཞིན་གདན་ས་ཁག་ལ་དགེ་བཤེས་དང་མང་པོ་ཡོད་རེད། ད་ནང་བཞིན་ཧི་མ་ལ་ཡ་གི་ས་ཆ་ནང་ལོགས་ནས་ད་ཅིག་དགེ་བཤེས་ཐོན་མྱོང་མཁན་དང་བླ་མ་ཐོན་མྱོང་མཁན་དེ་འདྲ་མང་པོ་ཡོད་རེད། ཡོད་རེད། དེ་ཚོ་གི་ངོས་ནས་དངོས་གནས་ཀྱི་ད་དེ་འདྲའི་ལྟ་བུའི་དགེ་བཤེས་དང་རོགས་པ་ག་རེ་བྱེད་དགོས། ཨོ་ད། རོགས་པ་དེ་བྱེད་དགོས། ད་ཆོས་ཀྱི་འདི་ག་ཟེར། ཆོས་ཀྱི་ངོ་སྤྲོད་གནང་དགོས། ངོ་སྤྲོད་གནང་ན་ཡག་པོ་འདུག་ད་སང་མི་དེ་ལ་ཧ་གོ་མི་འདུག་གཅིག་པ་རེད་ལབ་ཀྱི་འདུག་ཡིན་ན་ཡང་ནང་མ་སངས་རྒྱས་ཆོས་ལ་དཔེ་དད་པ་བྱེད་ཀྱི་འདུག་ད་དགུན་ཁ་བུད་ག་དེ་ན་གནས་སྐོར་འགྲོ་གི་རེད། ཁ་ཤས་བལ་ཡུལ་ལ་འགྲོ་གི་འདུག་ཡིན་ན་བྱེད་ཀྱི་རེད། བྱེད་ཀྱི་འདུག་སྙིང་རྗེ་བྱེད་ཀྱི་འདུག་ད་ལྟ་སྤུ་གུ་དེ་ད་འདི་ག་རེ་ཟེར་ན། ད་སྐད་བརླག་ཟེར་ང་ཚོ། ཨོ་སོ་སོ་སྐད་དེ་བརླག་ཟེར་ད། གཞུང་མ་ད་མ་འོངས་པ་ལ་སྐད་བརླག་ཟེར། ད་སྤུ་གུ་དེ་ཚང་མ་ད་རྒྱ་གར་སྐད་མ་གཏོགས་ང་ཚོ་སྐད་ཞེ་དྲག་རྒྱག་གི་མི་འདུག་ད་ཡི་མང་ཆེ་དབྱིན་ཇི་སློབ་གྲྭར་བཅུག་གི་འདུག་ད་དབྱིན་ཇི་རྒྱབ་ཧིན་དི་རྒྱབ་མང་ཆེ་སྐད་བརླག་ཟེར། ཁོ་ནི་སྐད་ངའི་སྐད་ད་སྐད་ཏོ་གཏོར་སོང་། ནི་जो हमारा भाषा है ना, वो सब भूल जा रहा है। कोई देसी वही लगा रहे, कोई इंग्लिश लगा रहे, कोई वही लगा रहे। हमारा भाषा तो सब भूल गया। अभी जो नए नए लौंडा लोग और अपनी भाषा भूल गया। ये फोखा के फोदे लगता हूँ, हाय जना। आपको दुख लगता है? हाँ, दुख लगता है, क्यों नहीं लगता? हमारे जो अपने था में से लाभ दी, चलो हाय जर सॉन्ग।